ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱིས་སློབ་དེབ་ཅིག་ངོ་སྤྲོད་བྱེད་དགོས་བསམས། ཨ་ནི་སློབ་དེབ་དེ་གི་བཤད་ཡག་གི་མིང་ཞིག་ཡོད་རེད་བ། ག་རེ་ལབ་ན། གཏམ་རྒྱུད་ཀྱི་ལམ་ནས་མེས་པོ་ཡི་ཞབས་རྗེས་འཚོལ་བ་ལབ་མཁན་ཞིག་འདུག་རེད་བ། ད་དེ་ལ་དེབ་ཕྲེང་ལབ་ར། དེབ་10་འདུག་རེད་བ། 10། ཨ་ནི་10་དེ་ཨ་ནི་ངེད་ཀྱིས་དེ་རིང་ག་རེ་འགྲེལ་བཤད་བྱས་ལབ་ཟེར་ན། 10་ནང་ལོགས་ལ་དང་པོ་སློབ་དེབ་དང་པོ་དེ་ངོ་སྤྲོད་བྱེད་ཀྱི་རེད་བ། སློབ་དེབ་དང་པོ་གི་མིང་དེ་ག་རེ་ལབ་ཟེར་ན། གཏམ་རྒྱུད་བྱིས་པའི་དགའ་ཚལ་ལབ་ཀྱི་འདུག་རེད་བ། ཨ་ནི་འདི་རྩོམ་པ་པོ་སུ་རེད་ཤག་ལབ་ན། ཨ་ནི་ང་ཚོ་སྐུ་སྟོད་དགོན་པ་གི་ཨ་ནི་དགེ་ལགས་ཨ་ནི་འདི་རེད་འདུག་རེ་མདོ་སེང་གེ་ལགས་རེད་འདུག་ར། ཨ་ནི་པར་སྐྲུན་བྱེད་མཁན་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་པར་སྐྲུན་བྱས་བཞག་རྒྱུ་རེད་འདུག་ར། ད་འདི་སློབ་དེབ་འདི་ཡིན་ན་ཧང་སང་ཡང་ཡག་པོ་འདུག་ར། སོ་སོ་མི་རྒན་པ་ཡིན་ན་འདྲ། སོ་སོ་སློབ་གྲྭ་ཕྲུ་གུ་ཡིན་ན་འདྲ། ཆུང་བ་ཆེ་འབྲིང་ཆུང་གསུམ་ལ་འོ་ར། ཨ་འདྲ་གི་ཀློག་ཡ་ལ་དཔེ་ཧང་སང་ཡང་ཡག་པོ་འདུག་ར། ང་རང་གི་ངོས་ནས་བཤད་པ་ཡིན་ན་ར་བ། ད་དེ་ག་རེ་ལབ་ཟེར་ན། སྔས་མ་མེས་པོ་དེ་ཚོ་གི་ང་ཚོ་གི་དེ་ཡོད་ར། ག་རེ་རྣམ་ཐར་ཡོད་ར། རྣམ་ཐར་དེ་ང་ཚོ་གི་སྒྲུང་ལ་སྒྲུང་ཐོག་ནས་ལས་སླ་བོ་ཅིག་ཤེས་ཐུབ་མཁན་ཅིག་ཡོད། ཨོ་འདྲ་ཅིག་བྱས་ནས་པར་སྐྲུན་བྱས་བཞག་རྒྱུ་ཅིག་རེད་འདུག་ར། ད་འདི་གི་དང་པོ་གཏམ་རྒྱུད་ཀྱི་བྱིས་པའི་དགའ་ཚལ་ནང་ལོགས་ལ་ང་ཚོ་གི་སྒྲུང་གཙོ་བོ་དེ་སྒྲུང་ལ་འོ་ར། ད་ང་ཚོ་གི་ག་རེ་བཤད་འདུག་ལབ་ཟེར་ན། དང་པོ་ཐལ་མོ་སམ་བྷོ་ཊ་བཤད་འདུག་ར། ཨ་ནི་ཐལ་མོ་སམ་བྷོ་ཊ་དེ་ག་འདྲའི་ངོ་སྤྲོད་བྱེད་འདུག་ལབ་ཟེར་ན། དང་པོ་ཆུང་ཆུང་སྒང་གི་གཤིས་ཀ་ཅིག་ཡོད་རེད་བ། ཁོ་རང་ད་ངོ་སྤྲོད་མདོར་བསྡུས་ཅིག་བྱས་ཤོག་འདུག་ར། ཨ་ནི་དེ་རྗེས་ནས་ཐལ་མོ་སམ་བྷོ་ཊ་དང་སྲོང་བཙན་སྒམ་པོ་གཉིས། རྒྱལ་པོ་སྲོང་བཙན་སྒམ་པོ་གཉིས་ག་འདྲས་ཐུག་ཡོད་མེད། ཨ་ནི་སྲོང་བཙན་སྒམ་པོ་གིས་ཐལ་མོ་སམ་བྷོ་ཊ་ག་འདྲས་ཟེར་ནས་ཕོ་བྲང་ལ་ཁྲིད་ཡོད་མེད་ཅིག་ཡོད་ར། རྒྱལ་ཁང་ནང་ལོགས་ལ། དེ་བཤད་འདུག་ར། ཨ་ནི་ཐལ་མོ་སམ་བྷོ་ཊ་དང་གཞན་པ་དེ་ཚོ་གིས་ཨ་ནི་ང་ཚོ་གི་ག་རེ། རྒྱལ་པོ་སྲོང་བཙན་སྒམ་པོ་དང་ཨ་ནི་ཐལ་མོ་སམ་བྷོ་ཊ་དེ། རྒྱལ་པོ་སྲོང་བཙན་སྒམ་པོ་གིས་ཐལ་མོ་སམ་བྷོ་ཊ་ག་འདྲས་ཟེར་ནས་རྒྱ་གར་ལ་སློབ་སྦྱོང་བྱེད་ག་བཏང་ཡོད་མེད། ར། ཨ་ནི་ལམ་ཁ་ལ་འགྲོ་བའི་སྐབས་སུ་ད་ང་ཚོ་ལྷ་ས་ནས་ཕར་ག་རེ། རྒྱ་གར་ལ་འགྲོ་དུས་སྐབས་སུ་ལམ་ཁ་ལ་ག་རེ་དཀའ་ངལ་འཕྲད་ཡོད་མེད། ཡིན་ན་དཀའ་ངལ་ལ་གདོང་ལེན་བྱས་ནས་ར། སོ་སོ་ད་བོད་པ་ཅིག་གི་ཆེད་དུ་འགྲོ་གི་ཡོད་བསམ་ནས་ཁོ་རང་དཀའ་ལས་བརྒྱབ་ནས་རྒྱ་གར་ལ་སླེབས་ནས། ཨ་ནི་རྒྱ་གར་ལ་ག་འདྲས་སློབ་སྦྱོང་བྱས་ཡོད་མེད། ཨ་ནི་རྒྱ་གར་ནས་ཚུར་ཕེབས་ནས་བོད་ལ་ཨ་ནི་བོད་ཡིག་གསར་གཏོད་ག་འདྲས་བྱས་ཡོད་མེད། ཚང་མ་འདི་ནས་བཀྲ་ཤིས་བྱས་པ་ཡག་པོ་ཞིག་བྲིས་བཞག་འདུག་ར། དེ་བྱས་གཉིས་པ་དེ་ཨ་ནི་ང་ཚོ་ལོ་ཙཱ་བ་ཨ་ནི་ག་རེ་བཻ་རོ་ཙ་ན་ལབ་མཁན་ཅིག་ཡོད་ར། མཁས་དབང་། ཁོ་སྒང་ལ་ལོ་རྒྱུས་བཤད་བཞག་འདུག་ར། ད་དེ་ད་གིན་ཐལ་མོ་སམ་བྷོ་ཊ་ལ་ངོ་སྤྲོད་བྱས་པ་ནང་བཞིན་དང་པོ་ཁོ་རང་ཆུང་དུས་སྒང་གི་ལོ་རྒྱུས་བྱས། ཨ་ནི་ད་གིན་གྱི་ང་ཚོ་ཐལ་མོ་སམ་བྷོ་ཊ་དེ་སྲོང་བཙན་སྒམ་པོ་སྐབས་སུ་ར། ཡིན་ན་བཻ་རོ་ཙ་ན་ལབ་མཁན་དེ་ང་ཚོ་གི་ཁྲི་སྲོང་ལྡེ་བཙན། རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ཀྱི་ར། ལོ་ཙཱ་བ་སྐད་གྲགས་ཆེན་པོ་ཞིག་ར། ད་ཁོ་རང་ཡིན་ན་ཡང་རྒྱ་གར་ལ་སློབ་སྦྱོང་བྱེད་ག་འགྲོ། རྒྱ་གར་ལ་སློབ་སྦྱོང་བྱེད་ག་འགྲོ་རེད། ད་སློབ་སྦྱོང་མང་པོ་མང་པོ་བྱས་ནས་ཨ་ནི་རྒྱ་གར་གྱི་མི་མང་དེ་ཚོ་གིས་ད་ང་ཚོ་རྒྱ་གར་གྱི་སྐད་ཡིག་དང་རྒྱ་གར་གྱི་ཆོས་དེ་ཚོ་བོད་ལ་ཨ་ནི་འཁྱེར་འགྲོ་གི་འདུག་ལ། ད་དེ་རིང་ཕར་ག་ལབ་དགོས་རེད། དཀྲུག་ཤིང་ལབ་དགོས་ར། ཨ་ནི་འདྲ་བོ་ཅིག་མང་པོ་བརྒྱབ་ནས་ཨ་ནི་ཁོ་རྒྱ་གར་ལ་སྲོག་ལ་ཉེན་ཁ་ཨ་འདྲ་བྱུང་འདུག་བ་ར། ཨ་ནི་དེ་ཡི་དེ་སྐབས་སུ་རྒྱ་གར་ནས་ཚུར་ཡང་བོད་ལ་བྲོས་ནས་སླེབས་འདུག་བ། བོད་ལ་བྲོས་ནས་སླེབས་དུས་སྐབས་སུ་བོད་པ་ནང་ལོགས་ལ་ཡང་ཁོ་རང་ག་ལབ་དགོས་རེད། དཀའ་ངལ་མང་པོ་ཞིག་འཕྲད་འདུག་ར། འོ་དེ་ཚོ་ག་འདྲས་འཕྲད་ཡོད་མེད་བྱས། ཨ་ནི་མི་སྣ་འདི་ཚོ་ང་ཚོ་བོད་པ་ལ་ག་ཚོད་གལ་ཆེན་པོ་ཡིན་པ་བྱས། སྐད་ཡིག་ཐོག་ནས་བཤད་པ་ཡིན་ན། ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་དཔེ་གལ་ཆེན་པོ་རེད་འདུག་བ། བྱས་ཙང་ཨ་ནི་ངེད་ཀྱིས་ག་རེ་ད་ག་རེ་ག་རེ་བཤད་ཡིན་འགྲེལ་བཤད་ཚང་མ་རྒྱག་དགོས་མི་འདུག་སོ་སོ་གིས་ཀློག་ཡ་འདོད་པ་ཡོད་པ་ཡིན་ན་ཨ་ནི་འདི་གཟིགས་ན་ཡག་པོ་འདུག་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་།